ཚོ་གི་དགེ་རྒན་ངལ་གསོ་ཁང་། ད་འདི་ང་ཚོའི་གི་གློག་ཀླད་ཁང་རེད། འདི་ང་ཚོའི་གི། ཨ་ནི་རྒན་ལགས་ང་ཚོའི་གི་ད་ང་ཚོའི་གློག་ཀླད་རྒན་ལགས། རྒན་ཡེ་ཤེས་ལགས་རེད། ཕྱི་ལོགས་སྤུ་གུ་ཚོ་ཡར་འཛིན་དྲུག་པ་ནས་ཡར་འཛུལ་མཁན་ནི་ཁ་ཤས་ཤིག་ཡོད་པ། ང་ཚོའི་གི་ད་གཡས་གཡོན་གྱི་རྒྱ་གར་སྤུ་གུ་རེད། ད་འདི་ཚོ་ཡང་འདི་ཚོ་ད་ཏེས་ང་ཚོའི་སློབ་གྲྭ་སྤུ་གུ་འདི་ཚོ་ཡང་ཏེས་གནས་ཚད་ཏེས་ཤིག་ཡང་ལོགས་ཀ་འདྲ་ཆགས་བསྡད་འདུག་འདི་ཡིན་དུས་ཙམ་པ་རྒན་ལགས་ངོས་ནས་ཡིན་པ་ཡིན་ན་ཏེས་ཤིག་ཡང་སོ་སོ་མཐུན་པ་བྱས་ནས་ད་ཁོ་ཚོའི་གི་གནས་ཚད་དང་མཐུན་པ་བྱས་ནས་ཡང་ལོགས་ཀ་ཏེས་ཤིག་སློབ་ཁྲིད་བྱས་རེད། དམངས་ལ་ཡང་ང་ཚོའི་གི་སློབ་ཚན་གཞན་པ་ཁྲིད་རེད། ཨེ་ནི་གནང་གི་ཡོད་ད་ལྟ། གཙོ་བོ་ང་ཚོའི་གི་རི་མོ་རྒན་ལགས་རྒན་ནུ་བོ་བྱས། ནུ་བོ་དབང་རྒྱལ་ལགས་བྱས། ཨ་ནི་ཁ་སང་ང་ཚོ་གི་ད་ང་ཚོ་གི་ད་ལྟ་ཤེས་རིག་ལས་ཁུངས་བརྒྱུད་ནས་ཡོད་ར་ང་ཚོ་གི་ལས་གཞི་ཞིག་འདུག་ལས་གཞི་དེ་སྲོལ་རྒྱུན་གྱི་ང་ཚོའི་བཟོ་རིག་པ་སྒང་ལ་ཡ་ཨ་ནི་གལ་སྲིད་ཁྱད་ལས་པ་ཡིན་ན་གདན་འདྲེན་ཞུ་ཡ་བྱས་ར། ཨ་ནི་འདི་གི་བརྒྱུད་ནས་ཨ་ནི་ང་ཚོའི་སྤུ་གུ་ཚོ་ལ་ཡ་ཨ་ནི་རི་མོ་བྲིས་ཡ་རེད། དེ་ག་ནང་བཞིན་གྱི་ཨ་ནི་བཟོ་རིག་ར་འདྲ་མི་འདྲ་བཟོས། བོད་ཀྱི་སྲོལ་རྒྱུན་གྱི་ཨ་ནི་རིག་གཞུང་ཡོད་ར་འདི་དང་བསྟུན་མ་བསྟུན་ནས་ར་ཨེ་འདྲ་འདྲ་བཟོས་ཀྱི་ལས་གཞི་ཞིག་འདུག་ར། འདི་ཨ་ནི་ང་ཚོ་ལ་ཡ་འདུག་སེ་ནས་ང་ཚོ་ལ་ཡ་འདུག་སེ་ཡ་སྒང་ནས་བཀོད་ཁྱབ་ཕེབས་པ་གཞིར་བཟུང་ང་ཚོས་ཀྱི་ད་འདི་ལེན་ཐུབ་པ་བྱས་ཤིང་ར། ཨ་ནི་ང་ཚོས་ཀྱི་ད་དངུལ་དང་ག་རེ་ཡིན་པ་ཡིན་ནའི་ར་མཐུན་རྐྱེན་འདི་ལེན་ཐུབ་པ་བྱས་ཤིང་ཨ་ནི་ང་ཚོས་ཁ་སང་ང་ཚོ་གི་འགྲེམས་སྟོན་བྱས་རེད། ཨ་ནི་སྤུ་གུ་འདི་ཚོ་ལ་སྦྱོང་བརྡར་འདི་སྤྲད་པའི་སྐབས་སུ་ལ་ཡ། ཨ་ནི་འདི་ཚང་མ་ལོ་དེ་སྤུ་གུ་ཡིས་བཟོས་བཞག་རྒྱུ་ཆགས་བསྡད་ཡོད་རེད། ང་ཚོ་ད་འདི་ལ་ཡ། ང་ཚོ་འདི་ཡོད་རེད་གཞས། ཟློས་གར། ད་སྤྱིར་བཏང་གི་ལའང་རྩ་བའི་འདི་ནང་ལོགས་ལ་སྲོལ་རྒྱུན་རོལ་ཆ་དེ་ཤུགས་ཆེ་ཤུགས་རྒྱག་པ་རེད། སྲོལ་རྒྱུན་རོལ་ཆ་ང་ཚོ་ཡང་ལྕི་གླིང་བུ་དེ་ཚོ་ཤུགས་རྒྱག་པ་རེད། ཨ་ནི་མཉམ་དུ་ད་ང་ཚོ་གི་དེང་དུས་རོལ་དབྱངས་ཡོད་རེད་བ། དེ་ཚོ་ང་ཚོ་སྤུ་གུ་ཚང་མ་མཉམ་དུ་རོལ་ཆ་དེ་འདི་བྱེད་ཀྱི་ཡོད། སྤྱིར་བཏང་འཁྲབ་ཡ་དང་ང་ཚོ་འདི་ཚོགས་ཐེངས་ནང་ཡོད་པ་རེད། ལྷག་དཀར་རེད། སྤྱིར་བཏང་ང་ཚོ་སུ་དེ་མཉམ་དུ་བསླབ་པའི་བསླབ་དགོས་རེད་བ། ད་སྤྱིར་བཏང་ཤུགས་གཙོ་བོ་རྒྱག་ནི་ང་ཚོ་རོལ་ཆ་དྲུག་ཤུགས་རྒྱག་གི་ཡོད། སྒོམ་སྒྲུབ་དང་བྱེད་སྒོའི་ཚོགས་ཁང་། ད་ང་ཚོ་སྒོམ་སྒྲུབ་དང་བྱེད་སྒོའི་ཚོགས་ཁང་ལབ་དེ་ད་འདི་ཏོག་ཙམ་ང་ཚོ་ཡི་ཧ་ལ་ང་ཚོ་ལ་ཡ་ཚོགས་ཁང་མེད་པའི་དཀའ་ངལ་འཕྲད་བསྡད་ཡོད་ར། ད་འདི་ང་ཚོ་ཚོགས་ཁང་ཆུང་ཆུང་ཅིག་ཡོད་པ་ཁྱོད་རེད། ད་ང་ཚོ་བྱེད་སྒོ་མང་དག་ཅིག་ང་ཚོ་འདི་ནང་ལ་སྤེལ་གྱི་ཡོད་རེད་ད། ད་ང་ཚོ་གི་འདི་ནང་ལོགས་ལ་ཡ་ཏོག་ཙམ་དཀའ་ངལ་ག་རེ་ཡོད་ལབ་པ་ཡིན་ན། ད་ང་ཚོ་གི་སྤུ་གུ་མ་ཆུད་པའི་ཏོག་ཙམ་དཀའ་ངལ་ཡོད་རེད་བ། ད་འདི་ང་ཚོ་ག་དུས་ཕན་ཐོགས་ཀྱི་ཡོད་ལབ་པ་ཡིན་ན། ང་ཚོའི་གི་དབྱར་ཁ་ཡ་ཆར་པ་མང་པོ་ཞེ་པོ་བབས་ཀྱི་རེད་བ་དེ་ལ། ད་དེ་ཆར་དུས་སྐབས་སུ་ལ་ཡ་ང་ཚོ་གི་བྱེད་སྒོ་དེ་ཚོ་ཕྱི་ལོགས་ལ་ཡ་བྱེད་ཀྱི་དཀའ་ངལ་ཡོད་དུས་ཙམ་པ་ལ་ཡ་ནང་ལོགས་ལ་བྱེད། ཨོ་ཨེ་འདྲ་གནང་གི་ཡོད་རེད་ད། འདི་ང་ཚོའི་དཔེ་མཛོད་རེད། ཨོ་འདི་ང་ཚོའི་དཔེ་མཛོད་དོ་དམ་པ། ཨོ་མེ་ཌམ་གཡང་འཛོམས་ལགས། དཔེ་མཛོད་འདི་འཛིན་གྲྭ་དང་པོ་ནས་འཛིན་གྲྭ་10པ་12བར་དུ་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་དེབ་ཁྱོན་ཐོན་གྱི་བསྡོམས་ན་རེད་བ། ང་ཚོ་ད་ལྟ་དེབ་5000ཙམ་ཅིག་འདི་ནང་ལོགས་ཡོད། ཡིན་ནའི་འཛིན་གྲྭ་ནང་ལོགས་ལ་ཁོ་ཚོ་ཡང་ཁོང་ཚོ་དེ་ཀི་ལཱས་རུམ་ལའི་བྷེ་རི་དེ་ཡོད། དཔེ་མཛོད་དེབ་ཨར་དང་དེ་ཚོ་ཕར་བཞག་ཡོད་རེད། ཨ་ནི་ཡང་ང་ཚོ་ཤེས་རིག་ནས་དེབ་མང་པོ་ཞིག་སླེབས་ཡོད་རེད་བ། ཨ་ནི་མང་པོ་ཞིག་དེབ་ཚང་མ་ཆ་ཚང་དེ་ཤོང་གི་མ་རེད་བ། བོད་ཡིག་ཡག་ག་རེད། དབྱིན་ཇི་ཡག་ག་རེད། ད་ད་ལྟ་ང་ཚོ་ད་ལྟ་ཡ་འདི་ཡ་ག་ལེ་ག་ལེ་ཞིག་ལྟ་ན་རེད་བ། ཁོ་ཚོ་ལས་དྲུག་པ་བདུན་པ་ལྟ་ན་ར་ཚེ་བོད་ཡིག་ཡག་ག་རེད། འདི་ང་ཚོ་གི་སྔོན་འགྲོ་འཛིན་ཁང་ཆགས་ཀྱི་ཡོད་རེད། སྔོན་འགྲོ་འཛིན་ཁང་ང་ཚོ་གཉིས་ཡོད་རེད་ལ། སྔོན་འགྲོ་དང་པོ་གཉིས་པ་གསུམ་པ་ལ་བྱས་ང་ཚོ་གི་འཛིན་ཁང་གཉིས་ཡོད་རེད། འདི་ནང་ལོགས་ལ་ད་ང་ཚོ་གི་སྤུ་གུ་འདི་ཚོ་ཡོད་རེད། ད་ད་ལོ་ལོ་ང་ཚོ་སྤུ་གུ་དེ་མང་པོ་བྱས། འདི་སླེབས་དུས་ཙམ་པ་ལ་འཛིན་ཁང་དེ་ཞིག་ཆུང་དྲགས་ངེས་འགྲོ་ཆགས་འདུག་ལ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཉི་མ་ཡིན། ང་ད་ལྟ་སྔོན་འགྲོའི་དགེ་རྒན་ད་ལྟ་ལས་ཀ་བྱེད་བཞིན་པ་ཡིན། ཨ་ནི་ང་རང་འདྲ་ཆ་བཞག་ན་ལས་ཀ་བྱེད་ནས་ལོ་ད་ལོ་5་འགྲོ་བྱེད་ཀྱི་འདུག་ར། ད་རྡོ་ལན་ཅིག་སློབ་གྲྭ་ལས་ཀ་བྱེད་ནས་ལོ་3་ད་ལས་ཀ་བྱེད་ནས་བྱེད་པ་འགྲོ་ཆགས་ཀྱི་རེད། ད་ང་རང་འདྲ་ཡིན་ན་སྤྱིར་བཏང་མཐོ་སློབ་ཐོན་བྱས་སྔོན་འགྲོ་ལ་དེ་འོས་སྦྱོང་བྱས་བྱས་ནས་ད་སྔོན་འགྲོ་དང་པོ་ལོ་དང་པོ་དེ་ལ་ལས་ཀ་དང་ཤོས་བྱས་པ་དེ་དཔེ་དཀའ་ངལ་འདྲ་ཞིག་འཕྲད་སོང་། ད་སྤུ་གུ་ཆུང་ཆུང་ལོ་3་སྤུ་གུ་ལ་དཔེ་དཀའ་ངལ་འཕྲད་སོང་ར། འདི་ཅིག་ལས་ཀ་བྱས་བྱས་ཉམས་མྱོང་ལ་དཔེ་ཡོད་ར་བ། འདི་ག་ལེ་ག་ལེ་སྤུ་གུ་ལ་དབྱིངས་སླེབས་འདུག་ར། ད་ང་རང་འདྲ་ཆ་བཞག་ན་དེ་ལ་ད་ལྟ་ག་རེ་དཀའ་ངལ་འདུག་ལབ་ན་སྤུ་གུ་ཚང་མ་ཨ་ནི་སྐད་ཡིག་ཁག་ཁག་ཆགས་སོང་བ། ཁོང་ཚོ་གི་སྐད་ཡིག་ཚང་མ་ཁག་ཁག་ཨ་ནི་ནེ་པ་ལི་སྐད་རྒྱག་གི་འདུག་ང་བོད་ཡིག་བསླབ་དགོས་ཙང་དཔེ་དཀའ་ངལ་ཡོད་འཕྲད་ཀྱི་འདུག་ར། ད་ཡིན་ན་ཡང་སོ་སོ་ལ་དཔེ་ཁེ་ཕན་འདུག་ཡང་འདི་ཡོད་ར། ཁ་ཅིག་ལབ་ན་ད་ང་རང་ལ་པ་ལ་སི་པོ་ཡིན་ཊི་འདྲ་ཅིག་ཆགས་ཀྱི་འདུག་ད་མི་རིགས་གཞན་པ་ཅིག་ལ་ངེད་ཀྱིས་བོད་སྐད་བསླབ་ཐུབ་པ་ཅིག་ད་འཛིན་གྲྭ་རྒན་པ་ལ་བཏང་ཐུབ་ཡས་ཅིག་འདུག་འདི་ང་རང་གི་གདེང་ཚོད་འདྲ་ཅིག་དཔེ་ཚོར་བ་སྐྱེ་གི་འདུག་ར། སྤུ་གུ་ལ་ད་ད་ལྟ་བར་དུ་ལོ་3་ནང་ལ་ངས་བཏང་རྒྱུ་སྤུ་གུ་ཚང་མ་ཡོད་ར། བོད་ཡིག་ལྷ་ཏག་ཏག་ཤེས་རྒྱུ་དང་ཚང་མ་སྒྲུང་དེབ་དང་ག་རེ་ཡིན་ནའི་བློ་མཁས་པོ་དང་ག་རེ་ཡིན་ན་ད་བོད་སྐད་གཙང་མ་ཞིག་རྒྱག་ཡ་འདུག་ད་བོད་པའི་གི་མི་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ལ་བོད་ཡིག་གཙང་མ་གཙང་རྐྱང་རྒྱག་ཡ་ཅིག་ཨེ་འདྲས་འདྲ་ཅིག་ད་ང་རང་གི་ཡོད་ར་བ་དཔེ་འདི་སྤོབས་པ་སྐྱེ་གི་འདུག་ར། སྤུ་གུ་ཚང་མ་ཨེ་འདྲས་འདྲ་ཅིག་ཆགས་ཡོད་ར། ད་ད་ལྟ་འདྲ་ཅིག་ཆ་བཞག་ན་ང་ཚོ་སྔོན་འགྲོའི་འཛིན་གྲྭ་ལ་སྤྱིར་བཏང་ང་ཚོ་སློབ་ཚན་བཞི་ཁྲིད་ཀྱི་ཡོད་རེད། ཨ་ནི་ཚོར་ཤེས། རྒྱུན་ལྡན་ལས་རིགས། ཨ་ནི་བོད་ཡིག་ཨ་ནི་ཨང་རྩིས་ཁྲིད་ཀྱི་ཡོད་རེད། ཨ་ནི་བོད་ཡིག་ད་ང་ཚོ་གི་རིག་གཞུང་གི་སོ་སོའི་སྐད་ཡིག་ཅིག་རེད་བ། དེ་ནས་ཤི་རྒྱུན་ལྡན་ལས་རིགས་ལབ་ན་ད་ང་ཚོ་མི་ཡིན་པ་ཆ་ནས་ང་ཚོ་ཉི་མ་སོ་སོ་གི་ཉིན་རེ་ལ་ལས་ཀ་ག་རེ་བྱེད་དགོས་རེད། སྤུ་གུ་ལ་གད་ཕྱགས་སྟངས་འགྲོ་ད། སྤུ་གུ་ལ་ཆབ་རྒན་ནས་ཆུ་བླུགས་སྟངས་འགྲོ་ད། སྤུ་གུ་ལ་ཨ་ནི་དགོངས་སེལ་ཞུ་སྟངས་འགྲོ། ཐུགས་རྗེ་ཆེ་ཞུ་སྟངས་འགྲོ། ཡ་རབས་བཟང་སྤྱོད་ཀྱི་སྐོར་དང་དེ་ཚོ་ལ་སྤུ་གུ་ལ་ཕྱགས་མ་ཕྱགས་སྟངས་འགྲོ་ད། འཛིན་གྲྭ་ནང་ལ་ཅོག་ཙེ་ཕྱིས་སྟངས་དང་ཨ་ནི་ཞབས་བཀྱག་ཡར་བཀྱག་སྟངས་དང་དེ་ཚོ་ཚང་མ་ང་ཚོ་རྒྱུན་ལྡན་ལས་རིགས་ཀྱི་ལས་ཀ་བྱེད་བཞིན་པ་ར། དེ་ཚོ་ཚང་མ་ང་ཚོ་སྔོན་འགྲོ་ལ་ངོ་སྤྲོད་བྱེད་ཀྱི་ཡོད་རེད། འདི་ང་ཚོ་སྤུ་གུ་དེ་ད་ང་ཚོ་མང་ཆེ་ཅིག་འདི་རེད། ད་ང་ཚོ་གི་ཕ་མ་ཐག་རིང་པོ་བྱས་དེ་ཚོ་ནི་དེ་ལ་ཡ་ཨ་ནི་ཁོང་ཚོ་དེ་ལ་ཡ་སློབ་གྲྭ་བཏང་ག་བྱེད་དུས་རེད་ཡ། དེ་ལ་གལ་སྲིད་ཨ་ནི་གྲྭ་པ་བྱས་མེད་པ་ཡིན་ན་དེ་ལ་ང་ཚོ་གི་བོད་ཁྱིམ་ཁང་བརྒྱུད་ནས་ང་ཚོ་སློབ་གྲྭ་ལ་ཡ་འདུག་མཉམ་ཞུགས་བྱེད་ཀྱི་ཡོད་རེད། ཨ་ནི་དང་སྐུ་ཞབས་མེ་སྒྱོགས་ཚང་མ་དེ་ལ་བཞུགས་ཡོད། རེད་རེད། ད་སྐུ་ཞབས་དང་ཨ་ནི་མེ་སྒྱོགས་ཚང་མ་དེ་ལ་བཞུགས་ཡོད་རེད། དེ་ལ་ཞལ་ལག་དང་མཐུན་རྐྱེན་ཚང་མ་སྦྱར་གི་ཡོད་རེད། ར་ཞལ་ལག་དང་མཐུན་རྐྱེན་ཚང་མ་ཡོད་རེད། ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཚོ་ཡོད་ས་འདི་ནི་ཧི་མ་ཅལ་མངའ་སྡེའི་སེ་མོ་རྫོང་ཁོངས་སུ་ཡོད་པའི་རྡོ་ལན་གྱི་ཉིན་སློབ་དེ་ཆགས་བསྡད་ཡོད། དེ་རིང་རྡོ་ལན་གྱི་ཉིན་སློབ་ཀྱི་སློབ་སྤྱི་ལས་ཚབ་རྒན་བསྟན་འཛིན་བསྟན་འཕེལ་མཆོག་དང་མཉམ་དུ་སློབ་གྲྭ་འདིའི་སྐོར་ནས་གླེང་མོལ་ཞུ་རྒྱུ་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཐོག་དང་པོ་དེ་ངས་དྲི་བ་ཞུ་ཡ་ལ། རྡོ་ལན་གྱི་ཉིན་སློབ་འདི་ག་དུས་ནས་དབུ་འཛུགས་བྱས་རེད། ང་ཚོ་གི་རྡོ་ལན་གྱི་འདི་ཨ་ནི་སྔོན་མ་སྤྱི་ལོ་1967་ལ་ཡ་འདུག་བྱས་ནས། སྤུ་གུ་ང་ཚོ་གི་གྲངས་20་བྱས། ཨ་ནི་འདི་དགེ་རྒན་གཅིག་གི་འོག་ལ་ཡ་ཨ་ནི་འདུག་བྱས་ནས་འགོ་བཙུགས་བཞག་པ་ཅིག་ཆགས་བསྡད་འདུག་ཨ་ནི་འདི་རིམ་བཞིན་ཨ་ནི་དབུས་བོད་སློབ་འཛིན་ཚོགས་ཡོད་རེད་བ། འདི་གི་འདུག་བྱས་ནས་ཚུར་རྩིས་ལེན་བྱས། ཨ་ནི་ང་ཚོས་ཀྱི་ད་ལྟ་སློབ་གྲྭ་འདི་དམའ་རིམ་གྱི་སློབ་གྲྭ་འདྲ་བོ་ཅིག་བྱས། ཨ་ནི་འདི་ཨ་ནི་རིམ་བཞིན་ད་ལྟའི་གི་ཨ་ནི་འདི་སྒང་ལ་ཡ་ཨ་ནི་སྤྱི་ལོ་1988་ཙམ་ལ་ཡ། གཞི་རིམ་ང་ཚོ་གཞི་རིམ་འདི་ཡོད་རེད། འོག་མ་ཡོད་རེད། དེ་ནས་གཞི་རིམ་འོག་མ་ནས་གཞི་རིམ་ཨ་ནི་བར་མ་ལ་ཡ་འདུག་བྱས་ནས་སྤར་ཆ་གནང་བ་ཞིག་ཆགས་བསྡད་འདུག་ཨ་ནི་གཞི་རིམ་བར་མ་ལབ་དུས་ཙམ་པ་ལ་ཡ་ཨ་ནི་གཞི་རིམ་བར་མ་ལ་ཡ་སྤར་ཆ་གནང་བའི་ད་བརྒྱུད་རིམ་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི་འདི་ཡང་ཨ་ནི་གཙོ་བོ་ང་ཚོའི་གི་ཨ་ནི་དཔལ་ཤེས་ལྡན་སྨན་རི་གླིང་ཡོད་རེད། དགོན་པའི་གི་ཨ་ནི་ང་ཚོའི་གི་ཞིང་གཤེགས་དམ་པ་ཨ་ནི་སྨན་རི་ཁྲི་འཛིན་33་པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་གིས་ཨ་ནི་འདུག་བྱས་ནས་ཞལ་བཞེས་གནང་བྱས། ཨ་ནི་དེ་དང་མཉམ་དུ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་འདུག་སྙན་སེང་ཞུས་བྱས། ཨ་ནི་འདུག་སྐྱབས་མགོན་རིན་པོ་ཆེའི་ངོས་ནས་ཨ་ནི་འདུག་བྱས་ནས་ཨ་ནི་ཐུགས་ཁུར་བཞེས་བྱས། ཨ་ནི་འདུག་བྱས་ནས་སྤར་ཆ་གནང་བ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་དེ་ནས་རིམ་བཞིན་2003་ལོ་ལ་ཡ་ཨ་ནི་འདུག་བྱས་ནས་ཨ་ནི་གཞི་རིམ་བར་མ་ནས་བྱས་ནས་ཨ་ནི་གཞི་རིམ་གོང་མ་འདུག་བྱས་ནས་སྤར་ཆ་གནང་བྱས། ཨ་ནི་2018་ལོ་ལ་ཡ་ཨ་ནི་འདུག་བྱས་ནས་དབུས་བོད་སློབ་འཛིན་ཚོགས་ཡོད་ར། ཨ་ནི་འདི་གིས་ཨ་ནི་ང་ཚོའི་གི་ད་ལྟ་སམ་བྷོ་ཊ་ སམ་བྷོ་ཊ་ཡ་ལ་ཨ་ནི་འདུག་བྱས་ནས་རྩིས་སྤྲོད་གནང་བཞག་པ་ཅིག་ཆགས་བསྡད་ཡོད་འདུག་ཨ་ནི་ད་ལྟའི་ཆ་ལ་ཡང་ང་ཚོའི་གི་སློབ་གྲྭ་འདི་སམ་བྷོ་ཊ་གི་ཁྱབ་ཁོངས་ལ་ཡོད་པའི་གི་ཨ་ནི་སློབ་གྲྭ་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ངོ་མ་སློབ་གྲྭ་རྡོར་གླིང་འདི་ཡིན་ན་ནི་རྒྱ་གར་CST་གི་ཁོངས་ན་ཡོད་རེད། ད་ལྟ་ཡིན་ན་ད་སམ་བྷོ་ཊ་ཁོངས་ན་ཡོད་དུས་ཙམ་པ་འཛིན་སྐྱོང་འགྱུར་བ་ཐེབས་དུས་ཙམ་པ་ཡང་སློབ་སྦྱོང་དེའི་སྒང་ནས་ཡང་འགྱུར་བ་འདྲ་བོ་ཐེབས་ཡོད་ན། ང་ཚོའི་ད་ལྟ་སློབ་གྲྭ་འདི་ཨ་ནི་སམ་བྷོ་ཊ་གི་འོག་ལ་ཡ་འདུག་བྱས་ནས་འགན་བཞེས་ནས་ཨ་ནི་འདུག་བྱས་ནས་ད་ལྟའི་བར་ལ་ཡ་ཨ་ནི་ང་ཚོའི་གི་གཡས་གཡོན་ལ་ཡོད་པའི་གི་ཨ་ནི་ང་ཚོའི་གི་གཞིས་ཆགས་ཀྱི་ཨ་ནི་ང་ཚོའི་གི་མི་མང་རེད། ཨ་ནི་ད་ག་ནང་བཞིན་ང་ཚོ་དེ་ལ་ཡ་ཨ་ནི་དགོན་པ་ར་སྨན་རི་དགོན་པ་ཞིག་ལ་བྱས་ཨ་ནི་འདུག་བྱས་ནས་རྩ་ཆེན་པོ་ཞིག་ཡོད་རེད། ཨ་ནི་འདི་གི་ཨ་ནི་ང་ཚོའི་ནང་ལ་བཞུགས་པའི་གི་ཨ་ནི་དགེ་འདུན་པ་རེད། ཨ་ནི་ཚང་མ་ལོག་གི་འདུག་བྱས་ནས་བསྔགས་བརྗོད་བྱས་ཡོད་པ་འདྲ་ཅིག་ད་ལྟའི་ཆ་ལ་ཡ་ཆགས་བསྡད་ཡོད་རེད་ལ་འདི་ཞུ་ཡ་ཡིན། རྡོར་གླིང་གི་ཉིན་སློབ་འདི་མཚོན་པ་ཡིན་ན་ང་ཚོ་བཙན་བྱོལ་གྱི་སློབ་གྲྭ་ནང་ནས་ཡང་མ་འདྲ་བ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ལ་ཡང་ཨ་ནེ་འདུག་ནི་གྲྭ་པ་འདུག་ནི་མི་སྐྱ་ཡང་འདུག་ར། ཨ་ནི་དེ་འདི་ཙམ་པ་ནམ་རྒྱུན་གྱི་ང་ཚོ་སློབ་གྲྭ་ནང་བཞིན་ཡང་འཛིན་སྐྱོང་གི་དེ་གནང་བ་ནང་བཞིན་ཡང་ལས་ཀ་ཕྱག་ལས་འདྲ་བོ་གནང་བ་ཡིན་ན་ཡང་དཀའ་ངལ་འཕྲད་པ་དང་ཡང་ལས་འཆར་འདྲ་བོ་ཐེ་བ་འདྲ་བོ་ཡང་འདི་ནི་ག་རེ་གནང་གི་ཡོད་ན། ཨ་ལས་ད་ང་ཚོའི་གི་ད་སློབ་གྲྭ་ནང་ལོགས་ལ་ཡ་ཨ་ནི་གཅིག་བལྟས་པ་ཡིན་ན། ཨ་ནི་ང་ཚོའི་གི་ད་ཁྱོན་ཡོངས་ལ་ཡོད་ར། ང་ཚོའི་གི་ད་ལྟ་སློབ་གྲྭ་གི་ནང་ལོགས་ལ་ཡ་ཕྲུ་གུ་ཡོད་པའི་གི་གྲངས་ཚད་འདྲ་བོ་འདི་300་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ལ་ཡ་ཨ་ནི་མང་ཆེ་བ་ཅིག་ཧི་མ་ལ་ཡ་ནས་ཡིན་པ་བྱས། ཨ་ནི་དེ་མིན་ང་ཚོའི་གི་སློབ་གྲྭ་ནང་ལོགས་ལ་ཡ་བོད་པའི་སློབ་ཕྲུག་འདི་23་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་གི་གཡས་གཡོན་ལ་ཡོད་པའི་རྒྱ་གར་གྱི་སློབ་ཕྲུག་ཡོད་ར། ཨ་ནི་འདི་20་འདྲ་བོ་ཅིག་ཨེ་འདྲ་ཡོད་རེད། འདི་མ་ཡིན་པ་ང་ཚོའི་གི་དམིགས་བསལ་འདྲ་བོ་འདི་ད་ཁྱེད་རང་གིས་ཞུས་པ་ནང་བཞིན་གྱི་རེད། ད་ལྟ་ང་ཚོའི་གི་ད་ཨ་ནེ་བྱས་ར། ཨ་ནེ་བྱས་གྲྭ་པ་འདི་ཚོ་ཡང་ང་ཚོའི་སློབ་གྲྭ་ནང་ལོགས་ལ་ཡ་འདུག་བྱས་ནས་སློབ་གྲྭ་ལ་ཡ་སླེབས་བསྡད་ཡོད་ར། དེ་འདྲ་ཡིན་ཙམ་པ་ལ་ཏོག་ཙམ་ཅིག་སློབ་གྲྭ་གཞན་དང་ཏོག་ཙམ་མ་འདྲ་འདྲ་བོ་ཅིག་ད་མཐོང་གི་རེད་བ། ང་ཚོའི་གི་ལྟ་བའི་སྐབས་སུ་ལ་ཡ། དེ་ཡིན་པ་གང་ཞིག་ལ་ཡ་ད་ལྟ་ང་ཚོའི་སློབ་གྲྭ་ནང་ལོགས་ལ་ཡ་དམིགས་བསལ་འདྲ་བོ་ཅིག་ག་རེ་ཡོད་རེད་ཞུ་བ་ཡིན་ན། ང་ཚོའི་གི་སྤུ་གུ་མང་ཆེ་ཅིག་ད་ང་ཚོའི་གི་ཧི་མ་ལ་ཡའི་རི་རྒྱུད་ཡིན་པ་མ་ཚད་རེད་བ། ད་ལྟའི་ཆ་ལ་ཡ་ང་ཚོའི་གི་ད་མི་རིགས་མང་པོ་ཅིག་ང་ཚོའི་སློབ་གྲྭ་ནང་ལོགས་ལ་འདྲེས་བསྡད་ཡོད་བྱས། ཨ་ནི་མཉམ་དུ་ལ་ཡ་ང་ཚོའི་གི་ད་ལྟ་ཨ་ནེ་བྱས། ཨ་ནི་ཡ་ང་ཚོའི་གི་ད་ང་ཚོའི་གི་སློབ་ཕྲུག་ཡོད་རེད་བ། ཨ་ནི་བོད་ཁྱིམ་ཁང་ནས་ཡ་ང་ཚོའི་སློབ་ཕྲུག་མང་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཏོག་ཙམ་ཅིག་ང་ཚོའི་གི་ད་མི་རིགས་དང་ཨ་ནི་ཅིག་ང་ཚོའི་གི་ཨ་ནི་ཡོང་ས་དེ་བསྡད་ས་ཅིག་ཡོད་རེད་བ། འདི་མ་འདྲ་མ་འདྲ་ཆགས་བསྡད་ཡོད་ར། ཡིན་པ་ཡིན་ནའི་ང་ཚོའི་སློབ་གྲྭ་ནང་ལོགས་ལ་ཡ་སླེབས་ཚར་བའི་གཞུག་གུ་ལ་ཡ་ཨ་ནི་ང་ཚོ་ཚང་མ་ལོ་ཨ་ནི་རྡོར་གླིང་གི་སློབ་ཕྲུག་ཡིན་ལབ་བྱས་རེད་བ། ཨ་ནི་སྤུ་གུ་ཚང་མ་གི་ཨ་ནི་ང་ཚོའི་གི་སོ་སོ་ལ་ཡ་སེམས་ནང་ལོགས་ལ་ཡ་ཨ་ནི་སྤོབས་པ་ཡོད་པ་འདྲ་བོ་བྱས། ང་ཚོ་རྡོར་གླིང་གི་སློབ་ཕྲུག་ཡིན་ད་ཡིན་ད་ལབ་ཡོད་ར་ཅིག་སོ་སོ་སེམས་པ་ནང་ལོགས་ལ་ཡ་སྤོབས་པ་བྱས། མཉམ་དུ་ལ་ཡ་ཨ་ནི་ང་ཚོའི་གི་མི་རིགས་དབྱེ་འབྱེད་མེད་པ་རེད་བ། ཨ་ནི་དམིགས་བསལ་གྱི་ང་ཚོའི་གི་ད་ལྟ་ཚང་མ་ལོ་ད་ལྟ་ང་ཚོ་གི་སྤུ་གུ་གང་ཟག་འདྲ་བོ་ཅིག་ཡོད་རེད་བ། ད་ང་ཚོའི་གི་བོད་སྐད་ཤ་སྟག་རྒྱག་མཁན་རེད་བ། ཨ་ནི་ང་ཚོའི་གི་ཏོག་ཙམ་ང་ཚོའི་གི་བོད་ཀྱི་རིག་གཞུང་འདི་ཚོ་ལ་ཡ་ཨ་ནི་ང་ཚོའི་དོ་དབྱིངས་ཡོད་མཁན་ཨེ་འདྲ་འདྲ་བོ་ཅིག་འདུག་བྱས་ནས་ང་ཚོ་གི་ཆགས་བསྡད་ཡོད་ལབ་འདི་ཞུ་ཡ་ཡིན། སློབ་གྲྭ་ལ་སྤུ་གུ་25་མ་གཏོགས་བོད་ཕྲུག་ཡོད་ས་མ་རེད། ཨ་ནི་སློབ་གྲྭ་གཞན་དག་དེ་ཚོ་ལ་ཡང་ཧི་མ་ལ་ཡའི་གི་ས་ཁུལ་ག་བ་ག་བ་ནས་ཕེབས་ཡོང་དགོས་ན། ད་ང་ཚོ་གི་ད་ལྟ་འདི་ལ་ཡ་ང་ཚོ་གི་སློབ་ཕྲུག་མང་ཆེ་འདྲ་བོ་ཅིག་ད་ལྟ་ང་ཚོ་གི་དོལ་པོ་ལབ་ཀྱི་རེད་བ། ད་འདི་ང་ཚོ་གི་ནེ་པཱལ་ནང་ལོགས་ལ་ཡ་ཆགས་བསྡད་ཀྱི་འདུག་བ། ནེ་པཱལ་ནང་ལོགས་ལ་དོལ་པོ་བྱས། ཨ་ནི་འདི་མ་ཡིན་པ་ཨ་ནི་ང་ཚོ་གི་ཀཏ་མན་ཌུ་རྒྱལ་ས་ཁོ་རང་ནས་ཡོང་བསྡད་པ་སྤུ་གུ་ཁ་ཤས་ཤིག་ཡོད་རེད། དེ་མ་ཡིན་པ་ང་ཚོའི་གི་སྔས་མ་ནས་ཨ་ནི་ནེ་པཱལ་ལ་བསྡད་ཀྱི་ཡོད་བྱས། དེ་ནས་ཨ་ནི་ཕྱིས་སུ་ཨ་ནི་ད་ལྟ་རྒྱ་གར་ལ་ཡང་གནས་སྤོས་བྱས་བཞག་རྒྱུ་གི་ཡང་ང་ཚོའི་གི་ད་ལྟ་མ་ན་ལི་ཁུལ་ཡོད་རེད་བ། དེ་ནས་ཡང་སློབ་ཕྲུག་མང་པོ་ཅིག་ཡོང་གི་ཡོད་རེད་ཟེར་ཞུ་ཡ་ཡིན། ད་ང་ཚོ་བོད་གཞུང་གི་ཤེས་རིག་ལས་ཁུངས་ཀྱི་ད་དེང་སང་གི་ཤེས་ཡོན་སྲིད་བྱུས་དེ་ང་ཚོ་བོད་ཡིག་གི་སྒང་ནས་འགྲོ་ཡ་གི་དེ་སྒང་ཐབས་ཤེས་མང་པོ་འཐེན་གྱི་ཡིན་ཙང་། ད་དེང་སང་ཡང་དེ་ང་ཚོ་སློབ་གྲྭ་དེ་མཚོན་པ་ཡིན་ན་ཡང་ཧི་མ་ལ་ཡའི་གི་རི་རྒྱུད་ནས་སྤུ་གུ་མང་པོ་ཡོད་ཙང་། ཡང་བོད་གཞུང་གི་ཤེས་ཡོན་སྲིད་བྱུས་དེ་ལག་བསྟར་བྱེད་མ་ཐུབ་པ་ཡང་དཀའ་ངལ་དེ་འདྲ་ཡོད་ན། ད་ང་ཚོ་འདྲ་བོ་སློབ་གྲྭ་འདྲ་བོ་ཆགས་སོང་བ་ཡིན་ན། ད་བོད་གཞུང་གིས་ཨ་ནི་གཏན་ལ་ཕབ་པའི་གི་ང་ཚོ་གི་ཤེས་ཡོན་སྲིད་བྱུས་དེ་ལག་བསྟར་བྱེད་ལ་ཡ་དཀའ་ངལ་ཟེར་འདྲ་གང་ཡང་འཕྲད་ཀྱི་ཡོད་མ་རེད། ག་རེ་བྱས་ནས་ཞུ་བ་ཡིན་ན། ང་ཚོའི་གི་སློབ་ཕྲུག་མང་ཆེ་ཅིག་ཆུང་དུས་ནས་ཨ་ནི་འདུག་སེ་བྱས་ནས་ང་ཚོ་གི་སློབ་གྲྭ་ལ་ཡ་སླེབས་ཀྱི་ཡོད་ཆགས་བསྡད་ཡོད་ར། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཆུང་དུས་ནས་ང་ཚོ་གི་ད་ཁོང་ཚོ་ལ་ཡ་སྦྱོང་བརྡར་སྤྲད། ང་ཚོའི་བོད་པའི་རིག་གཞུང་འདི་ཚོ་ལ་ཡ་ངོ་སྤྲོད་བྱས་ད། ཨ་ནི་བོད་སྐད་བོད་པའི་གི་སྐད་དང་རིག་གཞུང་འདི་ཚོ་ཨ་ནི་བསླབ་ཡ། འདི་བྱེད་དུས་ཙམ་པ་ལ་ཡ་ང་ཚོ་ལ་ཡ་ད་ལྟའི་ཆ་ལ་ཡ་དཀའ་ངལ་ཞེ་པོ་ཞེ་པོ་གང་ཡང་འཕྲད་ཀྱི་ཡོད་མ་རེད་ཞུ་ཡ་ཡིན། དེ་མཉམ་དུ་ལ་ཡ་ང་ཚོའི་གི་ད་ལྟ་སུ་ཅིག་ག་རེ་ཡོད་ཞུ་བ་ཡིན་ན། ད་ལྟའི་ཆ་ལ་ང་ཚོའི་སློབ་གྲྭ་ནང་ལོགས་ལ་ཡ་སྤུ་གུ་མང་ཆེ་ཅིག་ང་ཚོ་གི་ད་ང་ཚོ་ནེ་པ་ལི་ཞུ་གི་རེད་བ། ནེ་པ་ལི་རེད་དེ། ཡིན་པ་ཡིན་ནའི་ང་ཚོའི་སློབ་གྲྭ་ནང་ལོགས་ལ་སླེབས་པའི་སྐབས་སུ་ལ་ཡ་ད་ལྟའི་ཆ་ལ་ཡ་ཁྱེད་རང་གིས་གཟིགས་ཀྱི་རེད་བ། ང་ཚོའི་སློབ་གྲྭ་ནང་ལོགས་ལ་སློབ་ཕྲུག་གང་ཟག་ལོ་ཨ་ནི་བོད་སྐད་རྒྱག་མཁན་ཤ་སྟག་ཅིག་ཆགས་བསྡད་ཡོད་རེད་ད་ད་ལྟ། ཨེ་འདྲ་འདྲ་བོ་ཅིག་གནས་སྟངས་ཆགས་བསྡད་ཡོད་རེད་ད་ལྟ། ད་འཛིན་གྲྭ་12་བར་དུ་དེ་ང་ཚོ་འཛིན་གྲྭ་འདི་ འདིའི་འཛིན་གྲྭ་དེ་ཡོང་གི་ཡོད་ར། དེའི་ཕྱི་གོ་ལ་ཡང་ཨ་ནེ་དང་སྐུ་ཞབས་དེ་ཚོ་ག་བ་ལ་ཕེབས་ཀྱི་ཡོད་ན། ད་ང་ཚོའི་གི་ཨ་ནེ་དང་སྐུ་ཞབས་དེ་ཚོ་མང་ཆེ་འདྲ་བོ་ཅིག་ད་ང་ཚོའི་གི་ཨ་ནི་དགོན་པ་ནང་ལ་ཡ་ང་ཚོའི་གི་ད་ཆོས་ཕྱོགས་ཀྱི་ཨ་ནི་བྱ་བ་དེ་ཚོ་བྱས་ད་དེ་ཚོ་ལ་ཡ་ཨ་ནི་འདུག་བྱས་ནས་མཉམ་ཞུགས་གནང་གི་རེད་བ་ལ། འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ཡ། ཨ་ནི་ང་ཚོའི་གི་ད་འོག་ལ་ཡ་ང་ཚོའི་གི་དེ་སྔའི་གི་ང་ཚོའི་གི་ད་ལྟ་བོན་བོད་ཁྱིམ་ཁང་ལབ་ཡ་ཅིག་ཡོད་རེད། དེ་ནང་ལོགས་ལ་ཡང་སློབ་ཕྲུག་མང་པོ་ཅིག་ཡོད་ར། ད་འདི་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་མང་ཆེ་ཅིག་ང་ཚོའི་གི་ཁོང་ཚོ་ལ་ཡ་གོ་སྐབས་འདྲ་བོ་ཅིག་ད་ག་རེ་ཡོད་ཞུ་བ་ཡིན་ན། ད་ཁོང་ཚོ་ལ་ཡ་ད་ལྟ་ང་ཚོའི་གི་གསོ་རིག་འབུམ་བཞི་ལབ་བྱས། ང་ཚོའི་དེ་ལ་ཡ་སྨན་རི་དགོན་པ་གི་འཛིན་སྐྱོང་གི་འོག་ལ་ཡོད་པའི་གི་ཨ་ནི་དེ་ལ་ཡ་མཉམ་ཞུགས་གནང་གི་ཡོད་རེད། ད་མང་ཆེ་ཅིག་ཨ་ནི་གཅིག་ང་ཚོའི་གི་ཨ་ནི་ང་ཚོའི་གི་ཝཱ་ར་ཎ་སི་ཡོད་རེད་བ། ཝཱ་ར་ཎ་སི་ལ་ཡ་ཨ་ནི་དགེ་རྒན་འོས་སྦྱོང་བྱས་ལ་ཡ་ཨ་ནི་མང་ཆེ་ཅིག་དེ་ལ་ཡ་འདུག་སེ་མཉམ་ཞུགས་གནང་བྱས་ཕ་གི་ལ་ཡ་འཛུལ་ཞུགས་གནང་གི་འདུག་བ། ཨ་ནི་དེ་མ་ཡིན་པ་ཨ་ནི་ང་ཚོ་གི་ད་སློབ་ཕྲུག་མང་ཆེ་འདྲ་བོ་ཅིག་ཏོག་ཙམ་ཅིག་ཁོང་ཚོ་ལ་ཡ་ཏོག་ཙམ་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་འཛིན་གྲྭ་12་ཀྱི་རྗེས་ལ་ཡ་ཨ་ནི་ཁོང་ཚོ་ལ་ཡ་ཏོག་ཙམ་དཀའ་ངལ་འདྲ་བོ་ཅིག་ད་ང་ཚོ་གི་མ་འོངས་མདུན་ལམ་ལབ་དུས་ཙམ་པ་ལ་ཡ་ད་ལམ་ཁ་མེད་པ་འདྲ་བོ་ཅིག་ཏོག་ཙམ་ཆགས་བསྡད་ཀྱི་འདུག་ད་ལམ་ཁ་མེད་པ་ལབ་དུས་ཙམ་པ་ལ་ཡ་མེད་པ་ད་མ་རེད་དེ། ད་ཁོང་རྣམ་པ་ཚོ་སོ་སོའི་གི་ལུང་པ་ཡོད་རེད། འདི་ཡིན་དུས་ཙམ་པ་ལུང་པ་ལ་ཡ་དཔག་པའི་གི་སོ་སོའི་མཐུན་རྐྱེན་དང་དེ་ཚོ་ལེན་ཐུབ་པ་ཡིན་ན། ཨ་ནི་ད་རབ་འདྲ་བོ་ཅིག་རེད་བ། ང་ཚོ་གི་རེད་བ། ད་ད་ལྟའི་ཆ་ལ་ཡ་ང་འཛིན་གྲྭ་12་པ་ཚོ་ལ་ཡ་འདུག་བྱས་ནས་ང་ཚོའི་གི་ད་བོད་གཞུང་གི་ཨ་ནི་ང་ཚོའི་གི་རོགས་རམ་གི་འོག་ལ་ཡ་རེད་བ། ཨ་ནི་ང་ཚོའི་གི་གཙོ་བོ་ང་ཚོའི་གི་སྨན་རི་དགོན་པ་གི་འདུག་བྱས་ནས་ཐུགས་འགན་བཞེས་བྱས། ཨ་ནི་ཁོང་ཚང་མ་ལོ་ལ་ཡ་ཨ་ནི་འདུག་བྱས་ནས་ཤེས་ཡོན་སློབ་སྦྱོང་སྤྲད་ཐུབ་པ་ཅིག་བྱུང་གི་ཡོད་རེད་བ། ད་དེའི་རྗེས་ལ་ཡ་ཨ་ནི་ང་ཚོའི་གི་ཏོག་ཙམ་ཅིག་ང་ཚོའི་སྤུ་གུ་དེ་ཚོ་ཏོག་ཙམ་ཅིག་དཀའ་ངལ་འཕྲད་བསྡད་པ་ཅིག་ཨེ་འདྲ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ལྟ་ང་རང་ངོས་ནས། ད་ལྟ་ང་ཚོ་ཡར་འཛུལ་དུས་ཙམ་པ་ཡང་སློབ་གྲྭ་གི་གཡས་གཡོན་མང་པོ་ན་རི་མོ་དཔེ་མང་པོ་ཅིག་མཐོང་གི་འདུག་འདི་བཤད་སོང་ང་ལ་ད་རི་མོ་རྒན་ལགས་ཡག་པོ་ཡོང་གི་སོང་འདུག་ནི་དེ་ཟློས་གར་དང་དེའི་སྒང་ཡང་མཁས་པ་ཡོད་ས་རེད། ད་དེའི་སྒང་ལ་ཡང་འདི་ལས་སློབ་གྲྭ་དེ་ལ་ཡང་དམིགས་བསལ་ཡང་ཅིག་རི་མོ་དང་ཟློས་གར་སྒང་ལ་ཡང་ཤུགས་རྒྱག་གི་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་ན། ཨ་ལེ་ད་ད་ལྟ་ང་ཚོའི་གི་སམ་བྷོ་ཊ་གི་འདུག་སེ་བྱས་ནས་ཨ་ནི་རྩིས་སླེབས་པའི་སྐབས་ལ་ཡ། ཨ་ནི་ང་ཚོའི་གི་དགེ་རྒན་གསར་པ་མང་པོ་ཞིག་འདུག་སེ་སླེབས་ཡོད་རེད། སྤྱིར་བཏང་གི་ང་ཚོའི་བར་སྐབས་གཅིག་ལ་ཡ་ཨ་ནི་ང་ཚོའི་གི་ཟློས་དགེ་དང་ཨ་ནི་རི་མོ་དགེ་རྒན་མེད་པ་བྱས་ནས་ཨ་ནི་ལོ་ཁ་ཤས་ཅིག་ལྷག་རེད། ལྷག་པའི་སྐབས་ལ་ཡིན་པ་ཡིན་ནའི་ད་འདི་སྔོན་ལ་ཡི་བག་ཆགས་འདྲ་བོ་སྦྱིན་གྱི་རེད་བ། ཕལ་ཆེར་བོད་སློབ་འཛིན་ཚོགས་ཡོད་པའི་སྐབས་ལ་ཡ་ཨ་ནི་ཟློས་དགེ་དང་ཨ་ནི་རི་མོ་དགེ་རྒན་ཅིག་ཡག་པོ་ཡོད་སྲིད་ཀྱི་རེད་བ་ད། ཡིན་དུས་ཙམ་པ་ལ་ཡ་སྤུ་གུ་གི་རྒྱུད་ལ་ཡ་ད་རང་བཞིན་ཁོ་རང་གི་ད་གཞས་འཁྲབ་པ་ལ་དབྱིངས་ཡོད་རྒྱུ་འདྲ་བོ་ད། ཨ་ནི་ཅིག་རི་མོ་ལ་ཡ་དཔེ་དོན་དབྱིངས་ཡོད་རྒྱུ་འདྲ་བོ་ད་ཨེ་འདྲ་འདྲ་བོ་ཅིག་ང་རང་དེ་སླེབས་པའི་སྐབས་ལ་ཨེ་འདྲ་ཚོར་སྣང་བྱུང་སོང་། ཨ་ནི་ཕྱིས་སུ་ད་ང་ཚོའི་གི་ཨ་ནི་སམ་བྷོ་ཊ་གི་ཨ་ནི་འདུག་སེ་བྱས་ནས་སམ་བྷོ་ཊ་དབུས་གཞུང་ནས་ཨ་ནི་འདུག་སེ་བྱས་ནས་ང་ཚོ་ལ་ཡ་ཨ་ནི་འདུག་སེ་ཟློས་གར་དགེ་རྒན་བྱས། ཨ་ནི་རི་མོ་དགེ་རྒན་འདུག་སེ་བསྐོ་བཞག་གནང་རོགས། ད་རི་མོ་དགེ་རྒན་དང་ཟློས་གར་དགེ་རྒན་ཁོ་རང་རྣམ་པ་གཉིས་ཡིན་པ་ཡིན་ནའི་ད་ལྟ་གཞོན་གཞོན་བྱས། ཨ་ནི་ད་གཞས་ཡིན་པ་ཡིན་ནའི་ད་རི་མོ་ཡིན་པ་ཡིན་ནའི་ཁོ་རང་རི་མོ་ལ་ཡ་དོན་དབྱིངས་འདུག་ཨ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སྤུ་གུ་དེ་ཚོ་ལ་ཡ་རི་མོ་བསླབ་པ་བྱས། ཨ་ནི་ང་ཚོའི་གི་རི་མོ་དགེ་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཨ་ནི་འདུག་སེ་བྱས་ནས་སློབ་ཕྲུག་ཟུར་པ་འདྲ་བོ་ཆགས་བསྡད་ཀྱི་འདུག་ཨ། སློབ་གྲྭ་ཁོ་རང་གི་སློབ་ཕྲུག་ཟུར་པ་བྱས། ད་ཁོ་རང་གི་ད་ང་ཚོའི་གི་རི་མོ་ཡག་པོ་ཡོད་རེད་ལབ་ནས་སྟོན་ཡ་འདྲ་བོ་ཅིག་ཡོད་རེད་བ་ད། འདི་ཡོད་དུས་ཙམ་པ་ལ་ང་ཚོས་ད་ལྟ་སློབ་གྲྭ་ལ་ཡ་ཅིག་རྣམ་པ་ཚོ་གིས་གཟིགས་པ་ཡིན་ན་སློབ་གྲྭའི་གི་གཡས་གཡོན། ང་ཚོའི་གི་གཡས་གཡོན་ལ་ཡ་རི་མོ་མང་པོ་ཅིག་ཡ་འདུག་སེ་བཀོད་བཞག་ཡོད་རེད་བ། འདི་ཚང་མ་ལོ་ང་ཚོའི་གི་ཨ་ནི་རི་མོ་དགེ་ལགས་ཁོ་རང་ངོས་ནས་ཡོད་རེད་བ་ལ། ཨ་ནི་ཁོ་རང་དང་ཨ་ནི་ང་ཚོའི་གི་སློབ་ཕྲུག་ཡོད་རེད་བ། དེ་ལ་ཡ་ལམ་སྟོན་གནང་བྱས་འདུག་སེ་བྲིས་བཞག་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཟློས་དགེ་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་དམིགས་བསལ་ང་ཚོའི་གི་ཟློས་དགེ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཨ་ནི་ཁོ་རང་ཡང་འདུག་སེ་སེམས་ཤུགས་བྱས། ད་ག་ནང་བཞིན་གྱི་ཁོ་རང་གི་ད་དམིགས་བསལ་འདི་རོལ་ཆ་སྒང་རེད་འདུག་ལ། འདི་ང་ཚོ་སློབ་ཕྲུག་ལ་ཡ་ད་ལྟ་ཨ་ནི་རོལ་ཆ་འདི་ཚོ་ལ་ཡ་ཤུགས་རྒྱག་བྱས། ཨ་ནི་ག་ལ་གང་འཚམ་ཅིག་ཡག་པོ་ཡོང་གི་ཡོད་བསམ་གྱི་འདུག་སྤྱིར་བཏང་ང་ཚོ་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན་ད་བོད་ནང་ནས་ཕྲུ་གུ་མང་པོ་མ་འབྱོར་བ་བྱས་ནས་ད་སློབ་གྲྭ་ལ་ཕྲུ་གུ་མེད་ཡ་དཀའ་ངལ་དེ་འདྲ་ཞིག་འཕྲད་བསྡད་ཡོད་རེད། སློབ་གྲྭ་འདིར་མཚོན་པ་ཡིན་ན་སློབ་གྲྭ་དཔེ་མང་པོ་འདུག་ད་མ་འོངས་པ་ན་སློབ་གྲྭ་ཕྲུ་གུ་མང་པོ་ཡོང་བ་གི་ཆེད་དུ་ཅིག་ཡང་ཅིག་དམིགས་བསལ་གྱི་ལས་རིམ་དང་ཨ་ནི་དེ་འདྲའི་སྒང་ལ་ཅིག་དཀའ་ངལ་འཕྲད་ཡ་གི་དེ་འདྲའི་སེམས་ཁྲལ་འདྲ་བོ་ཡོད་ན། ང་ཚོ་ལ་ཡ་ད་ཕྲུ་གུ་ད་ལྟའི་ཆ་ལ་ཡ་ཧི་མ་ལ་ཡའི་རི་རྒྱུད་ཕྲུ་གུ་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད་ད་ལྟ། སླེབས་ཀྱི་ཡོད་ཙམ་པ་ལ་ཡ་ང་ཚོའི་གི་ད་ལྟ་ད་ང་ཚོ་མ་འོངས་པ་ཅིག་བསམ་བློ་ཞིག་བཏང་བ་ཡིན་ན། ད་ཕྲུ་གུ་ཉུང་དྲགས་པའི་དཀའ་ངལ་འདྲ་བོ་ཅིག་ད་ད་ལྟའི་ཆ་ལ་ད་ཏོག་ཙམ་ང་ཚོའི་གི་ད་མི་འདུག་བསམ་གྱི་འདུག་རོ། ཡིན་པ་ཡིན་ནའི་ད་སྤྱི་ཡོངས་ཀྱི་གནས་ཚུལ་ལྟ་དུས་ཙམ་པ་ལ་ཧི་མ་ལ་ཡའི་ཕྲུ་གུ་འདི་ཨ་ནི་ང་ཚོའི་གི་བོད་པའི་སློབ་གྲྭ་ལ་སླེབས་འདི་ཏོག་ཙམ་ཉུང་ཉུང་ཆགས་བསྡད་འདུག་སྔོན་མ་འདྲ་བོ་ཡིན་ན་ང་ཚོ་དེ་ལ་ཡ་དཔེ་མང་པོ་སླེབས་ཀྱི་ཡོད་རེད་ལབ་ཀྱི་འདུག་ད་ཕྱིས་སུ་ང་ཚོ་གི་ཞེ་པོ་ཞེ་པོ་འདི་གས་སླེབས་ཡ་མི་འདུག་ཡིན་པ་ཡིན་ནའི་ཨ་ནི་ད་ལོ་ང་ཚོ་གི་ཕྲུ་གུ་མང་དག་ཅིག་འདུག་ འདུག་སླེབས་སོང་། ད་མང་ཆེ་འདྲ་བོ་ཅིག་ཆུང་ཆུང་སླེབས་ཡོང་གི་འདུག་སྤུ་གུ་ཆུང་ཆུང་བྱས། ཨ་ནི་མང་ཆེ་ཅིག་སྤུ་གུ་ཆུང་ཆུང་བྱས། ཨ་ནི་དེ་ལ་ཡ་སླེབས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ང་ཚོས་ཀྱི་ད་ལྟའི་ཆ་ལ་ཡ་སྔོན་འགྲོ་ལ་ཏོག་ཙམ་ང་ཚོས་ཀྱི་འཛིན་གྲྭ་འདང་མ་འདང་བྱས་ནས་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ལ། འདི་མ་གཏོགས་གཞན་པ་ང་ཚོ་ལ་དཀའ་ངལ་ཟེར་འདྲ་གང་ཡང་མི་འདུག་བསམ་གྱི་འདུག་རྡོར་གླིང་གི་སློབ་གྲྭ་འདི་མཚོན་པ་ཡིན་ན་ང་ཚོ་ཅིག་རྒྱབ་ལྗོངས་ཀྱི་སྒང་ནས་ང་ཚོ་བོན་གྱི་ཆོས་བརྒྱུད་ཀྱི་སློབ་ཕྲུག་དེ་ཡིན་པ་ཆ་བཞག་ནས་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་ད་སྤུ་གུ་མང་པོ་ཞིག་སླེབས་ཡོང་གི་འདུག་ཡོད་དུས་ཙམ་པ་ད་ང་ཚོ་ཧི་མ་ལ་ཡ་དང་བོད་ཀྱི་ད་ཅིག་འབྲེལ་ལམ་གྱི་སྐོར་ནས་ཅིག་ཡང་ལས་འཆར་འདྲ་བོ་དེ་འདྲ་ཅིག་བརྩམས་མྱོང་ཡོད་ན། ཨ་ལེ། ད་ང་ཚོ་གི་ལས་འཆར་འདྲ་བོ་ཅིག་ཞུས་པ་ཡིན་ན། ད་ང་ཚོས་ཀྱི་བོད་ཀྱི་དུས་སྟོན་ལ་བྱས། ཨ་ནི་ང་ཚོ་གི་ད་གཙོ་བོ་དེ་ང་ཚོས་ཀྱི་ད་ཤེས་ཡོན་སྲིད་བྱུས་དགོངས་དོན་རེད། ལགས་སོ། ང་ཚོས་ཀྱི་བོད་པའི་གི་སྐད་དང་ཨ་ནི་ཡི་གེ་དང་ང་ཚོས་ཀྱི་ཨ་ནི་རིག་གཞུང་འདི་ཚོ་བདག་པོ་རྒྱག་ཡ་ཆེད་དུ་ལ་ཡ་ང་ཚོས་ཀྱི་དམིགས་བསལ་ལས་རིམ་ཅིག་ང་ཚོས་ཀྱི་ལོ་གཅིག་ནང་ལོགས་ལ་ཡ་བོད་ཀྱི་དུས་སྟོན་ལ་བྱས། འཛིན་གྲྭ་ནང་ཁུལ་ལ་ཡ་ཨ་ནི་ང་ཚོས་ཀྱི་ཅིག་བོད་པའི་གི་སྐོར་ལ་ཡ་བགྲོ་གླེང་བྱས་རེད། ཨ་ནི་ང་ཚོ་ཞོགས་འཛོམས་ཚོགས་པའི་སྐབས་སུ་ལ་ཡ་ཨ་ནི་ང་ཚོས་ཀྱི་བོད་པའི་གི་གཏམ་བརྗོད་འདི་འཁྲབ་ཡ་རེད། ཨ་ནི་དམིགས་བསལ་གྱི་ང་ཚོས་ཀྱི་ད་འདི་ནང་ལོགས་ལ་ཡ་འགྲེམས་སྟོན་བྱས་ཀྱི་ཡོད་རེད། འཛིན་གྲྭ་ནང་ཁུལ་ལ་འགྲེམས་སྟོན་བྱས་བྱས། ཨ་ནི་ཁྱོན་ཡོངས་ནས་ཡང་ང་ཚོ་གི་འགྲེམས་སྟོན་བྱས་ཡོད་རེད་བ་ལ། འགྲེམས་སྟོན་བྱེད་པའི་སྐབས་སུ་ལ་ཡ་ད་ང་ཚོ་གི་མང་ཆེ་ཅིག་ང་ཚོ་གི་ཧི་མ་ལ་ཡ་གི་སྤུ་གུ་ཡིན་དུས་ཙམ་པ་ལ་ཡ་ཁོང་རྣམ་པ་ཚོ་ང་ཚོ་ད་ང་ཚོ་བོད་ད་འདི་ཚོ་གཅིག་པ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཁོང་རྣམ་པ་ཚོ་གི་འདུག་སེ་བྱས་ནས་ཨ་ནི་ཅིག་འདི་ནང་ལོགས་ལ་ཡ་མཉམ་ཞུགས་གནང་བའི་སྐབས་སུ་ལ་ཡ་ཨ་ནི་ཁོང་ཚོའི་གི་ཚོར་བ་ལོགས་ཀ་འདྲ་བོ་ཅིག་སྟོན་སླེབས་ཀྱི་འདུག་ཨོ་འདི་ང་ཚོ་ལ་ཡ་ང་ཚོ་ཨེ་འདྲ་བྱེད་ཀྱི་ཡོད་ད། ཕྱུ་ར་དང་མར་དང་འདི་ཚོ་ང་ཚོ་ལུང་པ་ལ་ཡ་དེ་བྱས་ནས་ཨ་ནི་ཟ་གི་ཡོད་ད་ར། ཨ་ནི་གུར་འདི་ཚོ་ང་ཚོ་གུར་ནང་ལ་ཨེ་འདྲ་བསྡད་མྱོང་ཡོད་ལབ་ཡ་འདྲ་བོ་ད། ཨེ་འདྲ་བྱས་ནས་ད་ང་ཚོ་གི་དམིགས་བསལ་ལས་རིམ་ད་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་ཁོང་ཚོ་ལ་ཡ་ཏོག་ཙམ་ང་ཚོ་གི་སྦྱར་བྱས་ར། ཁོང་ཚོའི་གི་ཨ་ནི་རིག་གཞུང་འདི་ད་ང་ཚོའི་གི་གཙོ་བོ་འདི་བོད་ཀྱི་རིག་གཞུང་ཆགས་བསྡད་ཀྱི་འདུག་ང་ཚོའི་ས་མཚམས་ཅིག་གི་ཁྱད་པར་འགྲོ་གི་འདུག་མ་གཞི་ད་འདི་ང་ཚོའི་གི་བོད་འདྲ་བོ་ཆགས་འགྲོ་གི་འདུག་འདི་ཡིན་ཙང་རིག་གཞུང་དང་གོམས་གཤིས་དང་ཚང་མ་གཅིག་པ་རེད་འདུག་དེ་འདྲ་ཡིན་ཙམ་པ་ལ་ཡ་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་འདི་ལ་ཡ་དམིགས་བསལ་འདྲ་བོ་ཅིག་བྱས། དུས་ཡུན་འདྲ་བོ་ཅིག་བྱས་བྱས་ད་ང་ཚོས་ཤུགས་རྒྱག་བསྡད་ཡོད་རེད། ད་ད་ལྟ་ཆ་ལ་ཡ་ད་དམིགས་བསལ་གྱི་ང་ཚོའི་གི་ལས་རིམ་ད་ད་ལྟ་ཨེ་འདྲ་བྱུང་མ་སོང་ཞུ་ཡ་ཡིན། ནས་ད་ལྟ་ངའི་དྲི་བ་ནང་མ་ཡོང་བ་ཡིན་ན་རྒན་ལགས་ཀྱི་ཡང་བསམ་ཚུལ་ཡོད་པ་ནི་གལ་ཆེན་པོ་ཡོད་པ་དེ་འདྲའི་གསུང་བ་ཡོད་ན། ཨ་ལེ། ད་ངེད་ཀྱི་ད་ཞེ་དྲག་ད་ཞུ་ཡས་གང་ཡང་མི་འདུག་སྟེ། ཡིན་པ་ཡིན་ནའི་ད་ང་ཚོའི་སློབ་གྲྭ་གི་ད་ང་ཚོའི་གི་དམིགས་བསལ་གྱི་ཨ་ནི་ལས་རིམ་འདྲ་བོ་ཅིག་ཞུས་པ་ཡིན་ན། ད་ང་ཚོ་གཞན་དང་མ་འདྲ་བ་གི་ང་ཚོའི་སློབ་གྲྭ་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ཡ་ཅིག་ཡོད་ར། ད་འདི་གསལ་པོ་བྱས་ནས་ཞུས་པ་ཡིན་ན་ང་ཚོའི་གི་གཅིག་ནི་ང་ཚོས་ག་རེ་ཆགས་བསྡད་ཡོད་ལབ་པ་ཡིན་ན་ང་ཚོའི་གི་སློབ་ཕྲུག་འདི་ཨ་ནི་དཔེ་གཤིས་ཀ་འཇམ་པོ་བྱས། ཨ་ནི་ང་ཚོའི་གི་ད་ང་ཚོའི་གི་སྤྱི་ཚོགས་ཀྱི་ང་ཚོའི་སྡུག་ག་རིགས་ཅིག་ཡོད་ར། དེ་ང་ཚོའི་གི་ད་ང་ཚོའི་སྤུ་གུ་འདི་ཚོ་ལ་ཡ་ཨ་ནི་གནོད་མེད་པ་བྱས། ར་ལ། ང་ཚོའི་སྤུ་གུ་མང་ཆེ་ཅིག་དེ་རང་ལ་ཡ་གསོ་སྐྱོང་བྱེད་ཀྱི་ཡོད་པ་བྱས། དེ་འདྲ་ཡིན་ཙམ་པ་ལ་སྤུ་གུ་གི་སེམས་དང་ད་འདི་ནང་ལོགས་ལ་ང་ཚོའི་གི་ད་འདི་ཡ་རབས་སྤྱོད་བཟང་ལ་འགྲོ་ཡོད་ར། ད་འདི་ཚང་མ་དཔེ་ཡག་པོ་ཡོད་ལ་འདི་ཞུ་ཡ་ཡིན། ད་འདི་མཉམ་དུ་ལ་ཡ་ང་ཚོ་གི་ད་ཡོད་པ་གཅིག་པོ་གཅིག་གིས་འགྲིག་གི་ཡོད་མ་རེད་བ། ད་འདི་གོང་འཕེལ་བཏང་གི་ཡོད་རེད་བ། གོང་འཕེལ་བཏང་ཡ་ཆེད་དུ་ལ་ཡ་ང་ཚོའི་གི་ད་ཚོགས་ཆུང་མང་པོ་ཅིག་ཡོད་རེད། ང་ཚོའི་སློབ་གྲྭ་ནང་ལོགས་ལ་ཡ་ད་ཚོགས་ཆུང་མང་པོ་ནང་ནས་ད་འདི་དང་འབྲེལ་བ་ཡོད་པའི་གི་ང་ཚོའི་གི་ཨ་ནི་བཟང་སྤྱོད་རེད་བ། ཆོས་ལུགས་དང་མ་མཐུན་པའི་བཟང་སྤྱོད་ལ་བྱས་འདི་གི་ཚོགས་ཆུང་ཅིག་ཡོད་རེད། ད་འདིའི་བརྒྱུད་ནས་ང་ཚོས་ད་གོང་འཕེལ་བཏང་ཡ་ཆེད་དུ་ང་ཚོའི་གི་སྤུ་གུ་གི་རྒྱུད་ལ་ཡོད་པའི་གི་ཨ་ནི་ཡ་རབས་སྤྱོད་བཟང་དེ་ཚོ་གོང་འཕེལ་བཏང་ཡ་ཆེད་དུ་ཨ་ནི་ང་ཚོའི་གི་དུས་ཚོད་དུས་ཚོད་ལ་ཡ་ཨ་ནི་སྦྱོང་བརྡར་སྤྲད་ཡ་ད་རེད་བ། ཨ་ནི་ལས་རིམ་མི་འདྲ་མང་པོ་ཞིག་སྒྲིག་ཡོད་རེད་ལ་འདི་ཞུ་ཡ་ཡིན། ཨ་ནི་མཉམ་དུ་ལ་ཡ་ང་ཚོའི་གི་ད་སློབ་གྲྭ་དེ་དམིགས་བསལ་ཅིག་ག་རེ་ཆགས་བསྡད་ཡོད་ལབ་ན་དྲེའུ་མེད་སློབ་གྲྭ་ལ་བྱས། ད་ང་ཚོ་འདི་ང་ཚོའི་གི་ད་ལྟ་ལོ་གཉིས་འདྲ་བོ་ཅིག་ཕྱིན་ཡོད་རེད། ད་གཙོ་བོ་འདི་ཨ་ནི་འགན་བཞེས་མཁན་འདི་ང་ཚོའི་གི་ད་སློབ་སྤྱི་ཟུར་པ་ད་ལྟ་རྣམ་རྒྱལ་ཡབ་ལགས་འདུག་ཆགས་བསྡད་ཡོད་རེད། ད་ཁོ་རང་གིས་འདུག་བྱས་ནས་ཨ་ནི་ད་ལས་རིམ་འདི་འདུག་བྱས་ནས་འཁྱེར་བྱས་རེད་བ། ཨ་ནི་ང་ཚོ་སློབ་གྲྭ་ལ་ཡ་ལག་བསྟར་གནང་བྱས་ལོ་གཉིས་འགྲོ་གི་ཡོད་རེད་ལ། འདི་ནང་ལོགས་ལ་ཡ་ང་ཚོའི་གི་སྤུ་གུ་དང་ང་ཚོའི་གི་ད་སྤུ་གུ་ལབ་ན་སློབ་ཕྲུག་བྱས། ཨ་ནི་ང་ཚོའི་དགེ་རྒན་ལས་བྱེད་བྱས་ཚང་མ་ལོ་འདུག་བྱས་ནས་ང་ཚོ་གི་དྲེའུ་བ་ལ་ཡ་འགྲོ་མ་དགོས་པ་བྱས་ནས། ད་སོ་སོའི་གི་ཨ་ནི་དུས་ཚོད་འདི་སོ་སོའི་གི་སྟངས་འཛིན་བྱས་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་ར། དེང་སང་དུས་ཚོད་ལ། དེ་འདྲ་ཡིན་ཙམ་པ་ལ་ཡ་སྤུ་གུ་ནང་ལོགས་ལ་ཡ་ཨ་ནི་ང་ཚོ་གི་སློབ་ཕྲུག་ནང་ལོགས་ལ་ཡ་ཨ་ནི་འདི་གི་གོམས་གཤིས་སྦྱར་ཐུབ་ཡ་ཆེད་དུ་ལ་ཡ་ང་ཚོ་སློབ་གྲྭ་ལ་ཡ་དྲེའུ་རྡུང་གི་ཡོད་མ་རེད་ལ། སོ་སོ་སོའི་དུས་ཚོད་འདི་ལྟ་བྱས། ཨ་ནི་སོ་སོ་འཛིན་གྲྭ་ནང་ལ་ཕེབས་ཡ་རེད། བྱེད་སྒོ་འདི་ཚོ་དུས་ཐོག་ལ་བྱེད་ཡ་རེད། འདི་བྱེད་ཀྱི་ཡོད་རེད་ལ་འདི་ཞུ་ཡ་ཡིན། ཨ་ནི་མཉམ་དུ་ལ་ཡ་ང་ཚོ་གཅིག་ད་ཞུས་པ་ཡིན་ན། ཨ་ནི་ང་ཚོའི་གི་འདི་རེད། སློབ་མའི་བཀའ་ཤག་ལབ་ཡ་ཅིག་སྤུ་གུའི་གི་རྒྱུད་ལ་ཡ་དམངས་གཙོའི་གི་ལྟ་བ་ལྟ་གྲུབ་འདི་ཨ་ནི་འདུག་བྱས་ནས་ང་ཚོའི་གི་གོ་རྟོགས་སྤེལ་ཡ་ཆེད་དུ་ལ་ཡ་སྤུ་གུ་ནང་ལོགས་ལ་ཡ་ཨ་ནི་འདུག་བྱས་ནས་ང་ཚོའི་སློབ་མའི་བཀའ་ཤག་འདི་གསར་འཛུགས་བྱས་ཡོད་རེད། ཨ་ནི་འདི་ང་ཚོའི་གི་ད་ལོ་བསྟུད་མར་བྱས་བྱས་ང་ཚོའི་གི་ལོ་གཉིས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། ད་ད་ལྟ་སློབ་མའི་བཀའ་ཤག་ ཐེངས་གསུམ་པ་ད་གསུམ་པ་འདྲ་བོ་ཆགས་བསྡད་ཡོད་རེད། ད་གཉིས་ཚར་བ་བྱས་གསུམ་པ་འདྲ་བོ་ཆགས་བསྡད་ཡོད་རེད། ད་འདི་ཡིན་པ་ཡིན་ན་སྤུ་གུ་ཁོ་རང་རང་གིས་ཨ་ནི་འགན་འཁྱེར་བྱས་སློབ་གྲྭ་ནང་ལོགས་ལ་ཡ་དཀའ་ངལ་ག་རེ་འདུག་ང་ཚོས་ཡོད་ཤོག་བསྡུ་ལེན་བྱས་འགྲོ་ད་ཨེ་འདྲ་འདྲ་བོ་ཅིག་ཡོད་རེད། ཨ་ནི་ང་ཚོས་གཅིག་འདི་ག་རེ་ལབ་པ་ཡིན་ན་ད་མང་པོ་ཆགས་བསྡད་ཀྱི་འདུག་ད་ང་ཚོའི་སློབ་གྲྭ་ནང་ལོགས་ལ་ཡ་ད་དམིགས་བསལ་ད་མང་པོ་ཡོད་རེད་དེ། ད་ངས་ཏོག་ཙམ་ཁ་གསལ་པོ་ཅིག་བཟོས་ལ་ཡ་ང་ཚོས་ཀྱི་གཅིག་ང་ཚོས་Target1000ལབ་བྱས། དམིགས་ཚད་1000མ་ལབ་བྱས། ད་ང་ཚོས་ཀྱི་སྤུ་གུ་གི་ང་ཚོས་ཀྱི་ད་སློབ་ཕྲུག་གི་རྒྱུད་ལ་ཨ་ནི་ང་ཚོས་ཀྱི་དཔེ་ཀློག་གི་གོམས་གཤིས་སྦྱར་ཐུབ་ཡ་ཆེད་དུ་ལ་ཡ། ཨ་ནི་ང་ཚོའི་སློབ་གྲྭ་ང་ཚོའི་ཁྱོན་ཡོངས་ནས་རོ། སློབ་ཕྲུག་རེད། དགེ་རྒན་རེད། ཁྱོན་ཡོངས་ནས་ང་ཚོ་གི་མ་མཐའ་ས་ལ་ང་ཚོའི་ལོ་གཅིག་ནང་ལོགས་ལ་ཡ། ཨ་ནི་དེབ་ང་ཚོས་ཀྱི་1000ཡིན་གཅིག་མིན་གཅིག་ཀློག་ཐུབ་པ་བྱེད་ཀྱི་ཡིན་ད་ལབ་བྱས། འདི་ང་ཚོས་ཀྱི་དམིགས་ཚད་1000མ་ལབ་བྱས། ཨ་ནི་Target1000ལབ་བྱས་གཅིག་ང་ཚོས་ཀྱི་ལས་གཞི་ཞིག་འགྲོ་དང་འགྲོ་མུས་རེད་ལབ་ཞུ་ཡ་ཡིན། ཨ་ནི་འདི་ད་ལྟའི་ཆ་ལ་ཡ་དཔེ་ག་ལབ་དགོས་རེད། ད་ཚགས་ཚུད་པོ་ངང་ནས་ཡོད་རེད་བ། ཨ་ནི་འགྲོ་གི་ཡོད་རེད་ཞུ་ཡ་ཡིན། ད་ང་ཚོའི་སྤུ་གུ་འདི་ལབ་དུས་ཙམ་པ་ལ་ཡ་ང་ཚོའི་སྤུ་གུ་ལ་ཡ་ཨ་ནི་ཞེ་པོ་ཅིག་ང་ཚོས་ཀྱི་ད་ང་ཚོའི་མཐོང་རྒྱ་ཐོས་རྒྱ་ལབ་ཡོད་རེད་བ། ད་འདི་མེད་པ་སོང་ཙང་ད་ཁོང་ཚོ་ལ་ཡ་མཐོང་རྒྱ་ཐོས་རྒྱ་བཟོ་ཡ་འདི་ཡག་ཤོས་འདྲ་བོ་ཅིག་ད་དེབ་ཆགས་བསྡད་ཀྱི་འདུག་ད་འདི་ཡིན་ཙམ་པ་ལ་ཡ་ནི་ང་ཚོའི་སྤུ་གུ་ཡིན་པ་ཡིན་ནའི་ད་དེབ་ཀློག་ཡ་ལ་དཔེ་དགའ་མོས་འདྲ་བོ་ཅིག་ཡོད་རེད། ད་ང་ཚོའི་ཡོད་རེད་བ། སྤུ་གུ་མང་ཆེ་ཅིག་ད་འདི་ང་ཚོའི་གི་ལས་གཞི་འདི་འགོ་བཙུགས་པ་ནས་བྱས་ནས་ད་ང་ཚོའི་གི་སྤུ་གུ་ཚོ་ཡིན་པ་ཡིན་ནའི་ད་དཔེ་མཛོད་ལ་འགྲོ་ཡ་བྱས། འདིའི་སྐབས་སུ་སོ་སོའི་དབྱིངས་བྱས་དབྱིངས་ཡོད་ཡོད་རྒྱུ་བྱས། ཨ་ནི་སོ་སོ་སོ་ཨ་ནི་ང་ཚོའི་བར་གསེང་སྐབས་སུ་ལ་ཡ་དེབ་ཀློག་ཡ་འདྲ་བོ་དང་ཨེ་འདྲ་ཏོག་ཙམ་ག་ལབ་དགོས་རེད། ད་ཚགས་ཚུད་པོ་འདྲ་བོ་ཅིག་ད་ད་ལྟ་འགྲོ་བསྡད་ཀྱི་ཡོད་བསམ་གྱི་འདུག་ཨེ་འདྲ་འདྲ་བོ་ཅིག་རེད། ལགས་སོ། ནས་རྒན་ལགས་ཕྱག་ལས་མང་པོ་ཡོད་རེད་དེ། ནས་ང་དུས་ཚོད་བཏོན་བྱས་ནས་དེ་བཅར་འདྲི་དང་ལེན་བྱས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།